ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། འདི་རྒྱུན་ལྡན་ཉེ་བར་མཁོ་བའི་དཔེ་ཆོས་ངོ་སྤྲོད་ཀྱི་ལེ་ཚན་17པ་དེ་ཡིན། ལེ་ཚན་17པ་འདིའི་ནང་ལ་གཙོ་བོ་དེ་པ་ཏི་དང་འབྲེལ་བ་ཡོད་པའི་དཔེ་ཆོས་ཁག་ངོ་སྤྲོད་ཞུ་གི་ཡིན། དང་པོ། དཔའ་བོ་ལག་རྡུམ། ཚིག་དང་པོ་དེ། དཔའ་བོ་ལག་རྡུམ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས། དཔའ་སྙིང་སྟོབས་ཟེར་དགོས་རེད་པ། བློ་ཁོག་ཆེན་པོ་ཞེ་པོ་ཡོད་པ། སྙིང་སྟོབས་ཞེ་པོ་ཡོད་པ་ཡིན་ན་ཡང་། ལག་པ་རྡུམ་རྡུམ་ཆགས་ནས་འཛིང་མ་ཐུབ་མཁན་ཆགས་ཚར་བ་དེ་ལ་ཡ་དཔའ་བོ་ལག་རྡུམ་ཟེར་དགོས་རེད། དོན་དག་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་སོ་སོ་ལ་སྙིང་སྟོབས་འདྲ་བོ་ཞེ་པོ་ཡོད་བསྡད་པ་ཡིན་ན་ཡང་སོ་སོ་གི་ནུས་པ་དང་སོ་སོའི་གི་འཇོན་ཐང་དང་རྩལ་དེ་མེད་མཁན་ཆགས་ཚར་བ་ཅིག་ལ་ཡ་དཔའ་བོ་ལག་རྡུམ་ཟེར་དགོས་རེད། ཁྱེད་རང་ནང་དོན་རིག་པ་ཞེ་པོ་ཅིག་སྦྱང་ཁ་བྱས་ཡོད་ཡིན་ན་ཡང་རིག་གནས་དེ་འདྲའི་རྩ་བ་ཉིད་ནས་མ་ཤེས་པ་ཡིན་ན་འདི་ག་རེ་ཆགས་འགྲོ་རེད་ཟེར་ན་ཁྱེད་རང་དཔའ་བོ་ལག་རྡུམ་རང་རེད། རེད་བ། བྱས་ཙང་ང་ཚོ་གཞུང་ལུགས་དེ་ཚོ་ནང་ལ་དཔའ་བོ་ལག་རྡུམ་བྲག་ལ་འཛེགས་པ་བཞིན་ཟེར་ལབ་ཡོད་རེད་བ། དེ་རེད། དེའི་གཞུག་གུ་དེ་ལ་དཔའ་བོ་རྒྱབ་ཆད་ཟེར། ད་དཔའ་བོ་རྒྱབ་ཆད་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་ན། དཔའ་བློ་སྟོབས་དང་སྙིང་སྟོབས་ཆེན་པོ་ཡོད་བསྡད་པའི་དཔའ་བོ་དེ། སོ་སོ་གཅིག་པོ་གིས་ཆེན་པོ་ལ་གླགས་འཁེལ་གྱི་མ་རེད་བ། ཁོ་རང་ལ་ག་རེ་དགོས་ཀྱི་རེད་ཟེར་ན་རྒྱབ་ལ་བརྟེན་ས་གི་དམག་མི་དེ་འདྲ་དགོས་ཀྱི་རེད་དེ། དམག་མི་ཡོངས་སུ་རྫོགས་པ་དེ་མེད་མཁན་ཆགས་ཚར་བའི་གཞུག་གུ་དེ་ལ་རྒྱབ་རྟེན་ཡོངས་སུ་རྫོགས་པ་དེ་ཆད་ཚར་རེད། མེད་མཁན་ཆགས་ཚར་བ་ཡིན་ཙང་དེ་ལ་དཔའ་བོ་རྒྱབ་ཆད་ཟེར། དཔའ་བོ་རྒྱབ་ཆད་ཟེར་དུས་ཙམ་པ་ལ་དོན་དག་ལ་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ་ཞེ་པོ་ཅིག་ཡོད་དེ། བློ་ཁོག་དང་སྙིང་སྟོབས་ཡོད་དེ་ངེས་ཡིན་ན་ཡང་བྱེད་འདོད་ཤུགས་ཆེན་པོ་ཡོད་པ་ཡིན་ན་ཡང་ཅིག་རོགས་པ་དང་རོགས་པ་བྱེད་མཁན་དང་རྒྱབ་རྟེན་དང་གཞི་བཞག་ས་འདྲ་པོ་བྱས་ནས་མེད་བསྡད་པ་ཅིག་ལ་ཡ་དཔའ་བོ་རྒྱབ་ཆད་ཟེར་བྱས་ནས་དཔེ་འདྲ་པོ་ཆ་བཞག་པ་ཡིན་ན། ད་ཁོང་གིས་སྤྱི་པའི་གི་དོན་དག་དེ་ལ་ལས་ཀ་རྒྱ་ཆེན་པོ་ཞིག་བྱེད་དགོས་བྱས་ནས་འཆར་གཞི་མང་པོ་བཏིང་། ཨ་ནི་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་བ་རེད་དེ། ཁོ་ལ་རྒྱབ་སྐྱོར་བྱེད་མཁན་བྱས་ནས་མ་ལྷག་པ་བྱས་ནས་ད་ཁོ་ནི་དཔའ་བོ་རྒྱབ་ཆད་དུ་ལུས་པ་རེད། དེ་ནས་དེའི་གཞུག་གུ་དེ་ལ་དཔུང་པ་མཉམ་གཤིབ་ཟེར། དཔུང་པ་མཉམ་གཤིབ་ཟེར་ན་ག་རེ་ཟེར་དགོས་རེད་ཟེར་དུས། དཔུང་པ་རེད། ང་ཚོ་གི་གཟུགས་པོ་གི་ཆ་ཤས་སུ་ཡོད་པའི་དཔུང་པ། མཉམ་དུ་གཤིབ་པ་ཟེར་ན་དཔུང་པ་འདྲ་འདྲ་བྱས་ནས་འགྲོ་བསྡད་པ། དེ་དོན་དག་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ། མི་སུ་འདྲ་ཅིག་གི་མཉམ་དུ་ལ་ཡིན་ན་ཡང་། འདྲ་འདྲ་ཐད་ཐད་བྱས་ནས་འགྲོ་ཡ་ཡོད་པ་ཅིག་ལ་ཡ་དཔུང་པ་མཉམ་གཤིབ་ཟེར་གྱི་རེད། ད་ལྟའི་དུས་ཚོད་དེ་ལ་ཡ། ནང་པའི་གི་གྲྭ་པ་དེ་གས་དེ་ཡང་བོད་པའི་གྲྭ་པ་དེ་གས་དེ་ཡང་འཛམ་གླིང་སྡིངས་ཆའི་གི་ཐོག་ལ་མཁས་པ་གཞན་དང་མཉམ་དུ་སྒང་ལ་མེད་པ་ཡིན་ནའི་འོག་ལ་མ་ལྷུང་བ་བྱས་ནས་དཔུང་པ་མཉམ་གཤིབ་བྱས་ནས་འགྲོ་གི་ཡོད་རེད་ཟེར་ཡ་འགྲོ། ད་ནང་བཞིན་གྱི་དེའི་གཞུག་གུ་གི་ཚིག་དེ་སྤྱི་བོ་གནམ་བསྟན་ཟེར། སྤྱི་བོ་གནམ་བསྟན་ཟེར་དུས་ཙམ་པ་ལ་ང་ཚོ་ཡང་ཡོངས་གྲགས་བེད་སྤྱོད་ཞེ་པོ་ཅིག་ར། བུད་མེད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་འགན་འཁྱེར་དགོས་རེད་ཟེར་ལབ་དུས་ད་ངའི་གོ་བ་ལེན་ཡ་ལ་སྤྱི་བོ་གནམ་བསྟན་ཟེར་ན། ད་ཤི་མེད་མཁན་གྱི་མི་ཚང་མ་ཟེར་ཡ་ལ་སྤྱི་བོ་གནམ་བསྟན་ཟེར་གྱི་ཡོད་རེད་བསམ་འདུག་སྤྱི་བོ་ཟེར་དུས་མགོ། གནམ་ལ་བསྟན་པ་ཟེར་ན་མགོ་གནམ་ལ་ཡར་ཕྱོགས་པ། ང་ཚོ་ཤི་མེད་པའི་གཞུག་གུ་དེ་ལ་འགྲོ་ཡོང་དུས་ཙམ་པ་ལ་སྤྱི་བོ་དེ་གནམ་ལ་བསྟན་ཡིན་པ་རེད་བ། དེ་འདྲ་ཡིན་ཙང་ཤི་ཚར་དུས་རིལ་འགྲོ་རེད། རིལ་འགྲོ་དུས་སྤྱི་བོ་དེ་གནམ་བསྟན་ས་ཡོད་མ་རེད། མར་རིལ་འགྲོ་དགོས་རེད་བ། ད་མར་མ་རིལ་ནས་ཡར་ལངས་ནས་འགྲོ་བསྡད་མཁན་ཚང་མ་ལ་སྤྱི་བོ་གནམ་བསྟན་རེད་བ། སྤྱི་བོ་གནམ་བསྟན་ཟེར་དུས་ཙམ་པ་ལ་གང་ཅིའི་ཤི་མེད་མཁན་ཚང་མ་ལ་སྤྱི་བོ་གནམ་བསྟན་ཟེར་བྱས་ནས་གང་ལྟར་གསོན་པོ་གནས་པའི་སྤྱི་བོ་གནམ་བསྟན་གྱི་བུད་མེད་ཡོངས་སུ་རྫོགས་པས་ཨ་ནི་འགན་ལེན་དགོས་རེད་ཟེར་ཡ་འདྲ་བོ། དེའི་གཞུག་གུ་དེ་ལ་དཔའ་བོ་ལག་རྡུམ་ད་གིན་འགྲོ་ཚར་སོང་། ཨོ་ཡ། ཨ་ནི་པུས་བཙུགས་ཐལ་སྦྱར་ཟེར་ཡ་དེ་རེད། པུས་བཙུགས་ཐལ་སྦྱར་ཟེར་དུས་ཙམ་པ་ལ་ད་ཚིག་དེ་ཁོ་རང་གི་གོ་བ་ལྟ་བུ་ཡིན་ན་པུས་མོ་ས་ལ་བཙུགས། མི་གཞན་པ་གཅིག་གི་མདུན་ལ་ལག་པ་གི་ཐལ་མོ་སྦྱར། པུས་བཙུགས་ཐལ་སྦྱར་ཟེར། ད་འདི་ག་རེ་ལབ་པ་རེད་ཟེར་ན་མི་གཅིག་ལ་དཔེ་རེ་བ་ཞེ་པོ་ཅིག་རྒྱག་གི་ཡོད་པའི་སྐད་ཆ་རེད། པུས་མོ་ས་ལ་བཙུགས། ལག་པ་ཐལ་མོ་སྦྱར་ནས་ངས་ཁྱེད་རང་ལ་ཞུ་གི་ཡིན་ཟེར་དུས་ཙམ་པ་ལ་ད་དཔེར་ན་ཡག་ས་ནས་བསམ་བློ་བཏང་ནས་སླེབས་པ་ཡིན་ན་ད་ང་ཚོ་གི་དཔེ་བླ་མ་གཅིག་ལ་ཡ་དད་པ་སླེབས་སོང་ན་པུས་བཙུགས་ཐལ་སྦྱར་བྱས་ནས་གསོལ་འདེབས་ཞུ་གི་རེད། དེ་ཡག་ས་ནས། སྡུག་ས་ནས་བེད་སྤྱོད་བྱས་པ་ཡིན་ན། ད་དེང་སང་དུས་ཚོད་ལ་ལས་ཀ་ཅིག་རག་དགོས་ཀྱི་ཡོད་ན། དེའི་འགན་འཛིན་དེ་གི་འགྲམ་དེ་ལ་ཡ་ངོ་དགའ་དཔེ་ལེགས་དང་ཁ་ཡག་ངོ་དགའ་དང་། ཨ་ནི་ལྕེ་འདོམ་པ་གང་སར་ཕར་བཅར་པུས་བཙུགས་ཐལ་སྦྱར་བྱས་ན་མ་གཞི་ལས་ཀ་རག་ཡ་ཁག་པོ་རེད་ཟེར་ཡ། དེང་སང་ཡིན་ན། ནེ་པོ་ཊི་ཛམ་ཡིན་ན་ཅིག་ཟེར་ནས་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད་བ། དེ་རེད། ཨོ་ཡ། དེའི་གཞུག་གུ་དེ་ལ་སྤར་ཁ་འདེད་འདེད་ཟེར། སྤར་ཁ་འདེད་འདེད་ཟེར་དུས་ག་རེ་ཟེར་དགོས་པ་རེད་ཟེར་ན། པར་རྒྱབ་ས་འདྲ་བོ་ཅིག་ཡིན་ན་ཡང་འདྲ་འདུག་ཅིག་ཁོག་མ་བཟོ་འདྲ་བོ་ཅིག་དང་ཡང་མིན་ན་ཡི་གེ་པར་རྒྱབ་ས་འདྲ་ཅིག་ཡིན་ན། པར་རྒྱབ་པ་ནང་བཞིན་རེད་ཤག་ལབ་དུས་ཙམ་པ་ལ་གཅིག་པ་གཅིག་རྐྱང་རེད་ཤག་ཟེར་ཡ་ཅིག་དང་། ད་ཁོ་གཉིས་ད་ཛི་རོགས་ཀོ་པི་རང་ཁོའི་ཛི་རོགས་རེད་ཟེར་ལབ་ཀྱི་འདུག་བ། དེང་སང་ཨོ་གློག་པར་རེད་ཟེར་ཡ་འདྲ་བོ། ཡང་མིན་ན་ཁོས་ད་དཔེ་དེ་ཁོས་འདི་གང་ལ་ཚ་ཚ་སྤར་བ་ནང་བཞིན་ཞིག་སྤར་ཤག་ཟེར་གྱི་རེད་བ། ཚ་ཚ་གཅིག་གི་ནང་ལོགས་ལ་པར་ཁུང་གཅིག་ཡིན་པ་ཡིན་ན་ དེའི་ནང་ལོགས་ལ་ག་རེ་སྤར་བ་ཡིན་ན་ཡང་འདྲ་བོ་འདྲ་བོ་རྐྱང་རྐྱང་ཐོན་གྱི་རེད་བ། དེ་ལ་སྤར་ཁ་འདན་འདན་ཟེར་ནས་གཅིག་པ་གཅིག་རྐྱང་ཡིན་པ་ཅིག་ལ་ཟེར་གྱི་ཡོད་རེད། ཨོ་ཙི། ད་ཁོ་གཉིས་དང་བསམ་བློ་བཏང་སྟངས་ལས་ཀ་བྱེད་སྟངས་ཚང་མ་ལོ་སྤར་ཁ་འདན་འདན་ནང་བཞིན་རེད། ཨ་ན་མ་ན་རེད། གཅིག་པ་གཅིག་རྐྱང་རེད། དེང་སང་དེ་ཨིན་ཇི་སྐད་མ་ཚོ་ན་same to same ཟེར་ཡ་ཞིག་དང་། ཁ་རོ་ང་ཚོ་ནོར་ཆུ་ནི་བྱང་ཤར་ཁུལ་གྱི་མི་དེ་ཚོ་ནི་shame to shame ཟེར་གྱི་འདུག་བ། ཨོ་དེ་ཆགས་པ་རེད། དེ་གཞུག་གུ་དེ་ལ་དཔའ་མཛངས་འཕྲུལ་ལྡན་ཟེར་ཏེ། དཔའ་མཛངས་འཕྲུལ་ལྡན་ཟེར་ཡ་དེ་ལ་ཡང་མང་པོ་ཡོད་རེད་ཚིག་དཔའ་མཛངས་འཕྲུལ་ལྡན་ཟེར་དུས་ཙམ་པ་ལ་དཔའ་ཞེས་པ་དེ་གི་སྙིང་སྟོབས་ཆེན་པོ་ཡོད་པ་ལ་ཟེར་གྱི་ཡོད་རེད། མཛངས་ཞེས་པ་དེ་གི་སློབ་སྦྱོང་ཡོད་པ་ལ་ཟེར་གྱི་ཡོད་རེད། འཕྲུལ་ཞེས་པ་དེ་གི་བྱེད་སྟངས་མཁས་པོ་ཡོད་པའམ། མིག་གཡོ་འཕྲུལ་ཟེར་དགོས་རེད་པ། གཡོ་སྒྱུ་རང་མ་ཡིན་པ་བྱས་ནས། ཡིན་རྒྱུ་དོན་དག་སྒྲུབ་དགོས་པ་ཅིག་ལ་གཡོ་སྒྱུ་མ་འཁྲབ་པ་བྱས་ནས་བསམ་ནག་མེད་པའི་ཐོག་ནས་ཐབས་མཁས་པོ་བྱེད་ཤེས་མཁན་དེ་ལ་འཕྲུལ་དང་ལྡན་པ་ཟེར་ར། འཕྲུལ་ལྡན་གྱི་བློན་པོ་ཟེར་ནས་ལབ་འོང་དུས། དཔའ་སྙིང་སྟོབས་ཡོད་པ། མཛངས་སློབ་སྦྱོང་ཡོད་པ། འཕྲུལ་ཐབས་མཁས་པོ་ཡོད་པ། དེ་འདྲའི་ཅིག་ལ་ཡ་དཔའ་མཛངས་འཕྲུལ་ལྡན་ཟེར། དེང་སང་དུས་ཚོད་ལ་ང་ཚོ་གི་དབུ་ཁྲིད་ཅིག་ལ་ཡ་དཔའ་མཛངས་འཕྲུལ་ལྡན་དགོས་རེད། དཔའ་གཅིག་པོ་གིས་ཕན་གྱི་མ་རེད། མཛངས་པ་གཅིག་པོ་གིས་ཕན་གྱི་མ་རེད། འཕྲུལ་གཅིག་པོ་ཅིག་གིས་ཕན་གྱི་མ་རེད། དཔའ་མཛངས་འཕྲུལ་ལྡན་དང་ལྡན་པ་ཅིག་ཡོད་པ་ཡིན་ན་ཨ་ནི་བོད་ཀྱི་ད་དབུ་ཁྲིད་བྱེད་ཐུབ་ཀྱི་རེད་ཟེར་ཡ་འདྲ་པོ། དེ་གཞུག་གུ་དེ་ལ་དཔུང་མེད་རྒྱབ་ཆད་ཟེར། ད་ད་གིན་དེ་དང་འདྲ་པོ་རེད། དཔུང་མེད་རྒྱབ་ཆད་ཟེར་དུས་ཙམ་པ་ལ། ཨ་ནི་དམག་མི་འདྲ་པོ་ཅིག་ལ་དམག་དཔོན་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཁོ་རང་ལ་དམག་གི་དཔུང་གང་ཡང་མེད་མཁན། རྒྱབ་ལ་བརྟེན་ས་གི་དེ་འདྲའི་གི་ཚོགས་པ་དེ་འདྲའི་མེད་དེ་མཁན་དེ་ལ་དཔུང་མེད་རྒྱབ་ཆད་ཟེར། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ཕྱི་ལོ་1912 13ཅིག་གི་སྐབས་དེ་ལ་ད་11ལོ་ལ་རྒྱ་ནག་གི་ཆིང་རྒྱལ་རབས་ཟེར་དགོས་ར། མན་ཇུ་རྒྱལ་རབས་ཀྱི་ད་རྒྱལ་པོ་དེ་གྲོངས་པ་ཡིན་ཙང་བོད་ནང་ལོགས་ལ་ཡོད་བསྡད་པའི་བོད་རྒྱ་མི་གི་དམག་མི་དེ་གས་དེ་དཔུང་མེད་རྒྱབ་ཆད་དུ་ལུས་པ་ཡིན་ཙང་རིམ་པ་བཞིན་ཨ་ནི་རྒྱ་ནག་ལ་མར་ལོག་ཀ་མེད་བྱུང་བ་རེད་ཟེར་ཡ་འདྲ་པོ། འོ་དེ་འདྲའི་བཟོ་འདྲ་པོ་ཅིག་དཔུང་མེད་རྒྱབ་ཆད་ཟེར། དེའི་གཞུག་གུ་དེ་ལ་དཔོན་ངན་རྒྱུན་སྲིང་ཟེར། དཔོན་ངན་རྒྱུན་སྲིང་ཟེར་ན་ད་ཚིག་ཁོ་རང་ལ་ལྟ་ནས་ཧ་གོ་ཡ་འདྲ་པོ་ཞིག་འདུག་དཔོན་ངན་པ། ཟ་རྒྱུ་དགའ་པོ། ཨ་ནི་ལྐོག་ཟ་རུལ་སུངས་ལ་ཞེ་དྲག་དགའ་པོ་ཡོད་དེ་ངན། འོ་དེ་འདྲ་ཅིག་ལ་ཡ་དཔོན་ངན་རྒྱུན་སྲིང་ཟེར་གོ། དེང་སང་གི་དུས་ཚོད་དེ་ལ་འཛམ་གླིང་གི་དབུ་ཁྲིད་མང་པོ་ཞེ་པོ་ཅིག་དེ་འགོ་ཁྲིད་མང་པོ་ཞེ་པོ་ཅིག་དེ་དཔོན་ངན་རྒྱུན་སྲིང་ཆགས་ཡག་གི་ཉེན་ཁ་ཡོད་རེད། རྒྱུ་མཚན་ག་རེ་བལྟས་པ་ཡིན་ན། ཨ་ནི་སོ་སོས་ཀྱིས་མ་ཟ་བ་ཡིན་ན་ཡང་སོ་སོའི་འོག་ལ་བསྡད་མཁན་དེ་ཚོ་གིས་ཟ་དགོས་པ་ཡིན་དུས་སོ་སོ་ཡང་མ་ཟ་ཀ་མེད་ཆགས་ཀྱི་ཡོད་རེད་ཟེར་འགྲོ། དེའི་གཞུག་གུ་དེ་ལ་དཔྲལ་བའི་མིག་ཟུང་ཟེར། དཔྲལ་བའི་མིག་ཟུང་ཟེར་དུས་ཙམ་པ་ལ་ང་ཚོ་དེ་ལབ་ཀྱི་རེད་བ། ཡོངས་གྲགས་ཀྱི། ཨ་ནི་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ་རེད་ཟེར་དུས་དཔེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ལ་དེ་ཟེར་དགོས་རེད། ང་ཚོ་མི་ཡི་གཟུགས་པོའི་ནང་ལོགས་ལ་གལ་ཆེ་ཤོས་གཅིག་དེ་ཕྱི་ལོགས་ལ་ཡ་དཔྲལ་བའི་གི་མིག་གཉིས་དེ་རེད། ནང་ལོགས་ལ་ཡ་སྙིང་དེ་རེད་བ། དཔྲལ་བའི་གི་སྙིང་དང་ཁོག་པའི། དཔྲལ་བའི་གི་མིག་དང་ཁོག་པའི་གི་སྙིང་ཟེར་ནས་ལབ་ཡོང་དུས་དཔྲལ་བའི་མིག་ཟུང་ཟེར་ལབ་དུས་ཙམ་པ་ལ་ད་དཔེ་རྩ་ཆེན་པོ་ཞེ་པོ་ཅིག་དང་རིན་ཐང་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ལ་དཔྲལ་བའི་མིག་ཟུང་ཟེར་བ་རེད། འདི་ཡང་བསྐྱར་ལས་དེ་བཞིན། འོ་ཡ། དེའི་གཞུག་གུ་དེ་ལ་སྤུ་གྲི་རེད། སྤུ་གྲི་དེ་གི་གྲི་དེ་ལ་ད་བྲིས་ག་འོ་ཡ། སྤུ་གྲི་སྦྲང་རྩི་ཟེར་དུས་ཙམ་པ་ལ་གཡོ་སྒྱུ་ཆེན་པོ་ཡོད་པའི་སྐད་ཆ་ཅིག་རེད། གྲི་ཡོད་རེད་པ། གྲིའི་སྒང་ལ་སྦྲང་རྩི་བྱུགས་བཞག་པ་ཡིན་ན་སྦྲང་རྩི་ལ་ཆགས་བྱས་ནས་ཟ་ཁ་ཕྱིན་ད་ག་ཟེར་བ་རེད། བདའ་ཁ་ཕྱིན་པ་ཡིན་ན། དེ་གི་ལྕེ་ལེར་རྨ་བཟོས་ནས་ལྕེ་ལེ་གཏུབ་ཡག་གི་ཉེན་ཁ་ཡོད་རེད་པ། དེ་འདྲ་ཡིན་ཙང་སྤུ་གྲི་གི་སྦྲང་རྩི་ཟེར་དུས་ཙམ་པ་ལ། བསམ་བློ་དེ་ནག་པོ་ཞིག་བཏང་བྱས་ནས་མི་གཞན་པ་ཅིག་ལ་འཇམ་པོ་བྱས་ནས་ད་མ་ཡིན་ཡིན་མདོག་བྱས་བཞག་པ་ཅིག་ལ་སྤུ་གྲི་སྦྲང་རྩི་ཟེར། འོ་ད་དེ་ཚོ་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཁྱེད་རང་ལ་ཡག་མདོག་མདོག་དང་དགའ་མདོག་མདོག་བྱེད་མཁན་ཚང་མ་ལོ་སྤུ་གྲི་སྦྲང་རྩི་རེད་ད། དངོས་གནས་ཁྱེད་རང་ཕ་གིར་ཕར་ཅིག་ཕྱིན་དང་ཨ་ནི་སུ་གཅིག་གིས་ཡ་བྱེད་ཀྱི་མ་རེད། ཁྱེད་རང་གྲྭ་པ་ཡིན་པའི་སྐབས་དེ་ལ་བུ་མོ་མང་པོ་ཞེ་པོ་ཅིག་གིས་དགའ་མདོག་མདོག་སྣང་བ་འགྲོ་མདོག་མདོག་མང་པོ་བྱེད་ཀྱི་རེད། དེ་ཚོ་ཚང་མ་ལ་སྤུ་གྲི་སྦྲང་རྩི་རེད། གང་ཡིན་ཟེར་ན། དངོས་གནས་ཡིན་ས་རེད་བསམ་ནས་གྲྭ་པ་ཅིག་ལོག་དང་ཁོ་ཚོ་གི་མིག་མི་གོ་ལྟ་གུང་གིས་ལྟ་གི་མ་རེད་ལབ་ཀྱི་འདུག་འོ་དེ་ལ་སྤུ་གྲི་སྦྲང་རྩི་ཟེར། དེའི་གཞུག་གུ་དེ་ལ་པདྨའི་འབར་ཁ་ཟེར། པདྨའི་འབར་ཁ་ཟེར་དུས་ཙམ་པ་ལ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་པདྨ་ཞེས་པ་དེ་ཤིང་པདྨ་ཤིང་ཅིག་ལ་མིང་བྱས། པདྨའི་འབར་ཁ་ཟེར་དུས་པདྨ་ཟེར་ཡག་གི་ཤིང་དེ་གཅིག་སྤར་བ་ཡིན་ན་འབར་ཡས་ལས་སླ་པོ་ཞིག་ཡོད་ཆེ། ཡིན་ན་ཡང་འབར་ནས་རྒྱུན་རིང་པོ་བསྡད་ཀྱི་མེད་པ་ཅིག་དེ་ལ་པདྨའི་འབར་ཁ་ཟེར་ནས། དེ་གི་དོན་དག་ག་རེ་ལབ་དགོས་རེད་ཟེར་ན་མི་ཨ་གསར་ཚ་བོ་དེ་གས་དེ་ལ་པདྨའི་འབར་ཁ་ཟེར་དགོས་རེད། ཨ་གསར་ཚ་བོ་དེ་གས་དེ་ལ་པདྨའི་འབར་ཁ་ག་ཅི་ལབ་དགོས་རེད་ཟེར་ན། གྲོགས་པོ་ཆགས་ཆོག་ཆོག་ཡིན་ན་ཡང་སང་ཉིན་ལྟ་ལ་ལམ་སང་དགྲ་ཆགས་ཆོག་ཆོག་དེ་གས་དེ་ལ་པདྨའི་འབར་ཁ་ཟེར་དགོས་རེད། གྲོགས་པོ་དཔེ་ཆགས་ཆོག་ཆོག་ཨ་གསར་ཚ་བོ་རེད་བ། ངང་རྒྱུད་ཚད་ནས་མེད་དེ་ངས། འོ་དེ་གས་དེ་ལ་པདྨའི་འབར་ཁ་ཟེར་དགོས་རེད། རྒྱུ་མཚན་ཧ་གོ་སོང་ཨ། རྒྱུ་མཚན་དེ་ག་རེ་རེད་ཟེར་དུས། ཨ་ནི་པདྨའི་གི་ཤིང་དེ་གས་དེ་སྤར་བ་ཡིན་ན་མགྱོགས་པོ་ཞེ་པོ་འབར་ཡོང་གི་རེད་དེ། མེ་བཏང་ཡ་འདྲ་པོ་བྱས་པ་ཡིན་ན་ལམ་སང་མེ་ཤི་འགྲོ་ངེས། ཡང་ཤིང་ཁ་ཅིག་སྤར་དུས་དཀའ་ལས་ཁག་པོ་ཡོད་རེད་དེ། གཅིག་འབར་ཚར་དུས་མཚན་མཚན་གང་ལྡང་དེ་ངས་དེ་འདྲའི་ང་ཚོ་བོན་ཕ་ཡར་དེ་འདྲའི་བཏང་འོང་དུས་པདྨའི་འབར་ཁ་དེ་འདྲའི་བེད་སྤྱོད་བྱེད་ཀྱི་མ་རེད་བ། ཤིང་ཡལ་ག་དེ་འདྲའི་བེད་སྤྱོད་བྱེད་ཀྱི་རེད་བ། འོ་དེ་འདྲ་རེད། དེའི་གཞུག་གུ་དེ་ལ་སྤོ་རྒན་མོ་ལོང་ཟེར་ཡ་དེ་རེད། སྤོ་རྒན་མོ་ལོང་ཟེར་དུས་ཙམ་པ་ལ་སོ་སོ་གི་སྤོ་ལགས་དེ་འབུད་རྒྱག་བཏང་མར་གཡུག་རྨོ་ལགས་དེ་ཡར་བླང་གི་ཡོད་པའི་བཟོ་འདྲ་ཅིག་ལབ་དགོས་རེད། དེ་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། གཅིག་ལ་རོགས་པ་བྱེད། གཞན་ཞིག་ལ། གཅིག་ལ་ནག་པོ་བྱེད། གཞན་ལ་རོགས་པ་བྱེད་ཡ་འདྲ་པོ་དང་། གཅིག་ལ་རོགས་པ་བྱེད། གཞན་ཞིག་ལ་ནག་པོ་བྱེད་བསྡད་པ་དེ་ལ་སྤོ་རྒན་མོ་ལོང་ཟེར། ད་ཁྱེད་རང་གིས་བོད་པ་ཁག་ཅིག་ལ་ཨ་ནི་རོགས་པ་བྱེད། ཁག་ཅིག་ལ་ཕྱོགས་གཅིག་ནས་ད་དཔེར་ན་ཆ་བཞག་གི་ཡིན་ན། མི་གཅིག་གིས་ད་མི་དེ་གི་མིང་ལབ་མི་དགོས་པ་བྱས། མི་གཅིག་གིས་བོད་པ་དེ་ལ་རོགས་པ་ཤུགས་ཆེ་བྱེད་ཀྱི་ཡོད་པ་བྱས། ཡིན་ནའི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ངོས་འཛིན་བྱས་པ་ཡིན་ན། ད་དེ་སྤོ་རྒན་མོ་ལོང་རང་རེད། ང་ཚོ་ལ་དཔེ་དེ་རོགས་པ་ཞེ་པོ་བྱེད་ཀྱི་ཡིན་མདོག་མདོག་བྱས་པ་རེད། ཡིན་ནའི་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་པ་རེད། ད་དེ་སྤོ་རྒན་མོ་ལོང་རེད། དེའི་གཞུག་གུ་དེ་ལ་ནི་ཅི་བསམ་སྙིང་བཅངས་ཟེར། ཅི་བསམ་སྙིང་བཅངས་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཚིག་འདི་འདི་རེད་བ། སྤྱི་པའི་དོན་དག་དེ་བསམ་བློ་བཏང་ནས་དེ་གི་སྤྱི་པའི་གི་བསམ་བློ་དེ་སྙིང་གི་སྦུག་ལ་བཅངས་ནས་འགྲོ་བསྡད་མཁན་དེ་ལ་ཅི་བསམ་སྙིང་བཅངས་ཟེར། ཅི་བསམ་སྙིང་བཅངས་གི་ད་ང་ཚོ་ཁྱེད་རང་བོད་པའི་སྲི་ཞུ་བ་ཅིག་ཡིན་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ཅིག་ཡིན་ན་ཁྱེད་རང་ཅི་བསམ་སྙིང་བཅངས་ཀྱི་ཐོག་ནས་ཞབས་ཕྱི་སྒྲུབ་དགོས་རེད་མ་གཏོགས། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་མགོ་བདེ་དྲན་འཕྲུལ་དང་། ཨ་ནི་དཔེ་དེ་གཡོ་དང་སྒྱུ་གི་ཐོག་ནས་གཡོ་སྒྱུ་སྙིང་བཅངས་བྱས་ནས་འགྲོ་བ་ཡིན་ན་ཡོང་གི་མ་རེད། ཁྱེད་རང་ག་དུས་ཡིན་ན་ཡང་སྤྱི་པའི་བསམ་བློ་སྙིང་བཅངས་དགོས་རེད། ཅི་བསམ་སྙིང་བཅངས་ཞུ་དགོས་རེད། དེ་རེད། དེའི་གཞུག་གུ་དེ་ལ་སྐྲ་ལག་ཚ་བོ་ཟེར། སྐྲ་ལག་ཚ་བོ་ཟེར་ན་སྐྲ་ལག་ཚ་བོ་ཟེར་ལབ་དགོས་ཡ་རྒྱུ་མཚན་ངས་ཤེས་ཀྱི་མེད། སྐྲ་ལག་ཚ་བོ་ཟེར་ན་དོན་དག་ག་རེ་ཟེར་དགོས་རེད་ཟེར་ན། མི་གཡོ་སྒྱུ་ཚ་བོ་དེ་འདྲ་ལ་སྐྲ་ལག་ཚ་བོ་ཟེར། ཨེ་ཁོ་ལ་གཟབ་གཟབ་བྱེད་མ་གཏོགས། མི་དེ་སྐྲ་ལག་ཚ་བོ་ཞེ་པོ་ཡོད་རེད་ད། གཡོ་སྒྱུ་ཞེ་པོ་ཡོད་རེད་ད་ཟེར་ལབ་འོང་དུས་སྐྲ་ལག་ཚ་བོ་ཟེར་ཡ་དེ་གཡོ་སྒྱུ་ཚ་བོ་ལ་གོ་དགོས་རེད། དེའི་གཞུག་གུ་དེ་ལ་སྤྲིན་དཀར་ཐོན་རྐྱང་ཟེར་ཡ་དེ་རེད། སྤྲིན་དཀར་ཐོན་རྐྱང་དེ་དང་ས་ནག་འདོམ་འཇལ་གཉིས་དེ་མཉམ་དུ་བེད་སྤྱོད་བྱེད་ཀྱི་འདུག་སྤྲིན་དཀར་པོ་ཐོད་ལ་དཔྱངས། ས་ནག་པོ་འདོམ་གྱིས་འཇལ་ཟེར་ནས་ང་ཚོ་སྔོན་མ་རྒན་ལགས་ཅིག་ཡོད་རེད། ཐུགས་ཁོང་གིས་ཅག་སུ་ཅི་ད་དགོངས་པ་རྫོགས། ཨོ་ཁོང་གིས་དེ་འདྲའི་མང་པོ་གསུངས་ཀྱི་རེད། སྤྲིན་དཀར་ཐོད་ལ་དཔྱངས། ས་ནག་འདོམ་གྱིས་འཇལ་ཟེར་དུས་སྤྲིན་དཀར་པོ་ཐོད་ལ་དཔྱངས། ས་ནག་པོ་འདོམ་གྱིས་འཇལ་ནས་འགྲོ་དུས་ཙམ་པ་ལ། ད་དཔེ་དེ་ཉམས་མྱོང་རྒྱུན་རིང་པོ་ཡོད་པ་དང་རྒྱུན་རིང་པོ་གི་ཉམས་མྱོང་ཡོད་པ་ཅིག་དང་རྒྱུན་རིང་པོ་གི་འགྲུལ་བཞུད་ཡོད་པ་ཅིག་ལ་མཚོན་ཡ་ཅིག་ལ་སྤྲིན་དཀར་ཐོད་དཔྱངས་དང་ས་ནག་འདོམ་འཇལ་ཟེར་བ་རེད། དེའི་གཞུག་གུ་དེ་ལ་སྤྲིན་ནག་རླུང་གཏོར་ཟེར། སྤྲིན་ནག་རླུང་གཏོར་ཟེར་དུས་ཙམ་པ་ལ་ཅིག་ག་རེ་ཟེར་དགོས་རེད་པས་ནི། མ་དགའ་བ་དང་དཀའ་ངལ་ཅིག་ད་མ་དགའ་བའི་གི་ཕྱོགས་ཅིག་ཐེ་ཚེ་འབད་ཚེ་ཁོ་རང་བཏང་བཞག་པ་ཅིག་ལ་སྤྲིན་ནག་རླུང་གཏོར་ཟེར་བ་རེད། ཨ་ནི་ང་ཚོའི་གི་ཁ་གཏད་དེ་ཕ་གི་དེ་ངན་པ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ང་རང་ཚོ་ལ་ཡང་རྒྱབ་སྐྱོར་བྱེད་མཁན་གྱི་ཨ་ནི་ཚོགས་པ་ཡག་པོ་ཅིག་བྱུང་བ་ཡིན་ཙང་དེའི་བཀའ་དྲིན་ལ་བརྟེན་ནས་ཁོ་ཚོ་སྤྲིན་ནག་རླུང་གཏོར་རང་བྱེད་ཐུབ་སོང་ཟེར་འགྲོ། དེ་རེད། དེའི་གཞུག་གུ་དེ་ལ་སྤྲེའུ་མི་འཕྱ་ཟེར། སྤྲེའུ་མི་འཕྱ་བ་ཟེར་དུས་ཙམ་པ་ལ། ཨ་ནི་སྤྲེའུ་གཅིག་གིས་མི་ལ་འཕྱ་ལད་རྒྱག་པ་ལ་ཟེར་བ་རེད། ད་འདི་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ཁྱེད་རང་ཚོགས་པ་གཅིག་གི་ནང་ལོགས་ལ་མི་འདྲ་བ་ཅིག་ཆགས་བསྡད་ཡོད་ན། འདི་ག་རེ་མཚོན་དགོས་རེད་ཟེར་ན། ཁྱེད་རང་ལ་ཨ་ནི་མི་གཞན་པའི་གི་ད་ཨོ་ཁྱད་མཚར་འདྲ་ཞིག་མཐོང་གི་ཡོད་ཙང་འཕྱ་ལད་རྒྱག་གི་རེད་བ། དེ་འདྲ་ཡིན་ཙང་དེ་ལ་སྤྲེའུ་མི་འཕྱ་ཟེར་བ་རེད། དོན་དག་མདོར་བསྡུས་པ་ཡིན་ན། ཨ་ནི་སྤྲེའུ་དེ་ཚོ་གིས་ང་ཚོ་ལ་ལྟ་ཅིག་ཨོ་ཁོ་ལ་རྔ་མ་མི་འདུག་བསམ་ནས་འཕྱ་ལད་རྒྱག་གི་ཡོད་ཀྱི་རེད་བ། དེ་འདྲ་རྒྱག་འོང་དུས་ཙམ་པ་དེ་ལ་སྤྲེའུ་གིས་མི་ལ་འཕྱ་བ་ཟེར། དོན་དག་མདོར་བསྡུས་པ་ཡིན་ན་ག་འདྲས་ཅིག་ལ་གོ་བ་ལེན་གྱི་ཡོད་རེད་ཟེར་དུས། ཅིག་གང་མ་ཤེས་མཁན་ཅིག་གིས་ཤེས་མཁན་ཅིག་ལ་ཡ་འཕྱ་ལད་རྒྱག་བསྡད་པ་དེ་འདྲས་ཅིག་འོ་དེ་འདྲས་ཅིག་ལ་ཡ་སྤྲེའུ་མི་འཕྱ་ཟེར་དགོས་རེད། ལགས་སེ། ཐུགས་རྗེ་ཆེ། ཨ་ནི་དེ་རིང་གི་ང་ཚོའི་གི་དཔེ་ཆོས་ཀྱི་ལེ་ཚན་པ་སྡེ་དེ་ཙམ་ཅིག་ཡིན། ཐེངས་རྗེས་མའི་ང་ཚོའི་ལེ་ཚན་ཕ་སྡེ་གི་ནང་ལོགས་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།